Welcome back to Deep Platform. Please subscribe. བཀྲ་ཤིས་བདེ་ལེགས། ད་ང་དེ་རིང་སྐད་ཆ་ཅིག་བཤད་ཡོང་གི་ཡོད། འདི་གི་ཁ་བྱང་ལ། ཡོན་ཏན་མེད་པ་བླུན་པོའི་ཡོན་ཏན་ཡིན། བླུན་པོ་ལ་ཡོན་ཏན་ཡོད་རེད། ག་རེ་ཡོད་རེད། ཡོན་ཏན་མེད་པ་དེ་བླུན་པོའི་ཡོན་ཏན་རེད། ག་རེ་རེད་ཟེར་ན། ཡོན་ཏན་མེད་ཚར་དུས་ཁོ་གི་ཧམ་པ་བཤད་ཕོད་ལེ་རེད། སྐྱག་རྫུན་ལབ་ཕོད་ལེ་རེད། ཁུངས་འགེལ་ལེ་མ་རེད། ལུང་འགེལ་ལེ་མ་རེད། བློ་ཁོག་ཆེན་པོ་ཅིག་བཤད་དེ་ད་ལྟའི་བླུན་པོ་གི་ཡོན་ཏན་རེད། བླུན་པོའི་ཡོན་ཏན་དེ་གང་ལ་བརྟེན་ནས་བྱུང་བ་རེད། ཡོན་ཏན་མེད་པ་ལ་བརྟེན་ནས་བྱུང་བ་རེད། རྒྱ་ལ་གཏམ་དཔེ་ཅིག་ཡོད་རེད། 女子无才便是德 ཟེར་ཡ་ཅིག་ད་དེ་ངོ་མ་རེད། དེ་གི་གཏམ་དཔེ་དེ་ད་ང་ཚོ་གི་ཁ་བྱང་དེ་དེ་ཡིན། ཟེར་གི་པའི་རྒྱུ་མཚན་འདྲ་པོ་དེ་ཁ་སང་ད་དེ་རྫ་ཚེ་རིང་བཀྲ་ཤིས་ཟེར་ཡ་ཅིག་དེ་བརྗོད་པ་དེ་རྙིང་མ་གི་གྲྭ་ལོག་ཅིག་ཁོས་ཡང་ཀྱག་ཀྱོག་ཅིག་ཅིག་བཤད་གི། དངོས་གནས་བྱས་ན་ཁུངས་ཡོད་པ་ལུང་ཡོད་པ་གནད་དང་ལྡན་པ་ཞིག་བཤད་ན་ང་ཚོས་ཉན་གི་རེད། ཁོ་འབྲོག་པ་རེད་པ། འབྲོག་པ་ལ་ཁ་བདེ་པོ་ཡོད་པ་རེད། མགོ་ནང་ཀླད་པ་ཡོད་པ་མ་རེད། ཨ་ནི་ཁོས་གང་བྱུང་མང་བྱུང་ལབ་བསྡད་གི་འདུག་བ། མགོ་རྫ་སེ་སོང་གི་སྐད་ཆ་ངོ་མ་རེད་མ་གཏོགས་ཁུངས་ཡོད་མཁན་གྱི་སྐད་ཆ་མི་འདུག་རྒྱུ་མཚན་ག་རེ་ཟེར་ན། ངས་ཁ་སང་གྲུབ་ཆེན་84གི་ནང་ལ་རྫོགས་པ་ཆེན་པོ་ཉམས་ལེན་བྱེད་ཟེར་གྱི་རྣལ་འབྱོར་པ་གཅིག་ཀྱང་བྱུང་མི་འདུག་ཟེར་ཡ་དེ་ལ་ཁོས་ཡོད་རེད་ཟེར། ང་ལ་ཡང་ཤེས་མི་འདུག་ཟེར་དགག་པ་རྒྱག་གོ། བྱས་ཙང་དེ་བློ་ཁོག་ཡོད་ཀྱི་དེ་ཁོ་བླུན་པོ་ཡིན་པའི་གི་ཡོན་ཏན་རེད། ཁོས་དེའི་ནང་ལ་དང་པོ་ག་རེ་ཟེར་ག། གྲུབ་ཆེན་84གི་ནང་ལ་གུ་རུ་རིན་པོ་ཆེ་ཡོད་རེད་ཟེར་ག། འོ་དེ་ཧམ་པ་གཡག་ཚ་ཅིག་བཤད་གོ། གྲུབ་ཆེན་84གི་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ། དེ་ག་ནང་བཞིན་གྱི་ང་ཚོ་ནཱ་རོ་པ། མར་པ་ལོ་ཙཱ་གི་དགེ་རྒན། ས་སྐྱ་ཚང་གི་འབུལ་བ་པ། འོ་འདི་ཚོ་གི་དུས་ཚོད་གཅིག་པ་རེད་མ་གཏོགས། གུ་རུ་རིན་པོ་ཆེ་ཞལ་འདུག་སྟེ་ཁྲི་སྲོང་ལྡེ་བཙན་སྐབས་ལ། ད་དེང་སང་དངོས་གནས་རྒྱ་གི་ཐང་ཡིག་གི་ནང་ལ་བོད་ཀྱི་འབྲེལ་བ་བྱེད་དུས་ཅིག་བལྟས་ན་གུ་རུ་རིན་པོ་ཆེ་མི་ཐུབ་སྟེ་ཕྱི་ལོ་763ལོ་ཡིན་དགོས་ཀྱི་འདུག་བ། འོ་ད་བལྟས་ན་ཨ་ནི་ལོ་400 500གི་ཁྱད་པར་ཡོད་པ་རེད། དེ་འདྲ་བྱེད་དུས་དེའི་སྐོར་ལ་ཁོས་ཧམ་པ་ཅིག་ལབ་གི། འོ་ཟེར། དཔེ་ཆ་དེའི་ནང་ལ་གུ་རུ་རིན་པོ་ཡོད་མ་རེད། ཡོད་ད་ང་ཚོ་མར་གླེང་གི་ད་ཡོད་མ་རེད་དེ། འདི་ཁོ་ཚོ་ཡང་རྙིང་མ་ཚང་གི་ལུགས་སྲོལ་ཅིག་རེད། དཔེར་ན་ད་ལྟ་ང་ཚོ་གྲུབ་ཆེན་84གི་ལོ་རྒྱུས་འདི་དེ་རྒྱ་གར་གྱི་མཁས་པ་ཆེན་པོ་སློབ་དཔོན་མི་འཇིགས་པ་བཞི་མ་པ་ཟེར་དེ་གིས་མཛད། བོད་ཀྱི་དགེ་སློང་དེ་ཡིན་གྱི་ང་ཚོ་སྨད་སྤྲུལ་ཤེས་རབ་ཟེར་ཡ་དེ་གི་བརྗོད་གོ་ཟིག་དེ་རེད། དེའི་མགོ་ལ་ནི་གུ་རུ་རིན་པོ་ཆེ་མི་འདུག་གྲུབ་ཆེན་དང་པོ་དེ་ལཱུ་ཡི་པ་རེད། གཉིས་པ་དེ་ལ་པ་རེད། དེ་ནས་མར་བརྩི་ཡོང་དུས་ང་ཚོ་གྲུབ་ཆེན་84གི་རྩིས་བཞག་དེ་གུ་རུ་རིན་པོ་ཆེ་མི་འདུག་ཟེར་ཡ་དེ་ཡིན་ཕྱིར་དུ་དཔེ་ཆ་ལ་བལྟས་དུ་ཡོད་ན་ཁུངས་བསྟན་ཆོག་གི་རེད་པ། ད་གློག་ཀླད་ནང་ལ་མཇལ་ཡོང་ན་དེང་སང་གུ་རུ་ཕལ་ཆེར་ཡོད་ཁ་ནས་མཇལ་གི་ཡོད་པ་འདྲ། འདི་ཁ་ནས་མཇལ་གི་འདུག་ཨ། དཔེར་ན་པད་མ་བཀའ་ཐང་ལ་འདྲ་མི་འདྲ་ཅིག་ཡོད་རེད། དགེ་ཡོང་དུས་ཡར་རྒྱ་ཙམ་ཅིག་དེ་འདི་རྙིང་མ་ཚང་གི་ལུགས་སྲོལ་ཅིག་རེད། འདིའི་ལུགས་སྲོལ་འདི་དཔེ་སྡུག་ཅག་རེད། རྫུན་མ་བཟོ་བསྡད་ཡ་འདི། དཔེར་ན་པད་མ་བཀའ་ཐང་དཔོན་པོའི་ཁ་ཤས་ནང་ལ་ཡོད་རེད། ཁ་ཤས་ནང་ལ་ཡོད་མ། ག་རེ་ཟེར་ཁོ་རང་ཚོ་དགེ་ཡོང་དུས་འོ་ད་གུ་རུ་རིན་པོ་ཆེ་གི་ལུང་བསྟན་ཡོད་རེད། ག་རེ་ཟེར་རེད། འདི་ང་ཚོ་གྲངས་འབྱུང་མིང་ཅན་སྣེ་ཡི་གདོང་ས་འཛིན། སྡེ་སྤྲོད་དཔོན་གྱི་ཕོ་ཚོང་ཡིད་ལྟ་བསྔོ་ཟེར་ལ། ཨ་ནི་གཙང་པ་རྒྱལ་པོ་གི་སྲས་དགུ་དེ་བདུད་ཀྱི་སྤྲུལ་པ་རེད་ཟེར་ཡ་ནི་པད་མ་བཀའ་ཐང་ཁ་ཤས་ནང་ནས་ཁ་ཤས་ནང་ལ་མི་འདུག་ཨ། ད་ལྟ་དེ་འདྲ་པོ་དང་ཡང་པད་མ་བཀའ་ཐང་ལ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་ཅིག་ལ་འོང་ཅིག་གནས་པ་ཆེན་པོ་བཟོ་ཟེར་ཡ་འདྲ་པོ་ཁ་ཤས་ནང་ལ་ཡོད་རེད། ཁ་ཤས་ནང་ཡོད་མ་རེད། འདི་འདྲ་ཅིག་ལ་ཨ་ནི་ཁོ་ཚོ་གི་དཔེ་ཆ་རྙིང་པ་ནང་ལ་ཡོད་ཁ་སྣ་བརྗེ་བསྡད་ཡ། ལུང་བསྟན་བཟོ་བསྡད་ཡ། གནང་ཡིག་བཟོ་བསྡད་ཡ་དེ་ཁོ་ཚོ་གི་ཤུགས་ཀ་ཅིག་རེད། ཤེས་ཀྱི་རེད། དེ་དཔེ་སྡུག་ཅག་རེད་ཟེར་ཡ་དེ་ཡིན། ད་དེ་ཅི་ལ་ཡང་ཕལ་ཆེར་གྲུབ་ཆེན་84གི་ནང་ལ་གུ་རུ་རིན་པོ་ཆེ་ཡོད་སྣང་འཇོག་གི་ཆགས་ཀྱི་འདྲ་པོ་ཡོད་ས་རེད། རྫ་ཚེ་རིང་བཀྲ་ཤིས་ཀྱི་སྐད་ཆ་ལ་བལྟས་ན་དེ་གུ་རུ་རིན་པོ་ཆེ་མེད་པ་100%རེད། དཔེ་ཆ་རྙིང་པ་ལ་ལྟ་རོགས་གྱིས་ཟེར་ཡ་དེ་ཡིན། གཉིས་པ་ཁོས་ང་ལ་དགག་པ་བྱས་དུས་དེ་པོ་ཚོ་ཧ་གོ་མི་འདུག་མ་གཏོགས་ལ་རྒྱ་གར་ལ་གྲུབ་ཆེན་84གི་ཚད་གི་མ་རེད། གྲུབ་ཆེན་མང་པོ་བྱོན་ཡོད་རེད། དེའི་ནང་ལ་ཨ་ནི་བླ་མ་རྡོ་རྗེ་གདན་པ་གི་ཚོགས་འཁོར་བསྐོར་དུས་ཀྱི་དག་སྣང་གི་སྐུ་མདུན་ལ་ཕེབས་ཡོང་ཟེར་གི་དེའི་སྐོར་དེ་རེད་ཟེར་ཤག་འོ་དེ་སྐད་ཆ་དེ་ལས་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཅིག་མ་རེད། དངོས་གནས་དེ་རེད། བླ་མ་རྡོ་རྗེ་གདན་པ་གི་དག་སྣང་གི་ངང་ལ་གཟིགས་དགོས་ཟེར་གི་ཨ་ནི་གྲུབ་ཆེན་དེ་གཞན་འོང་རྒྱུ་དེ་100ཐམ་པ་བྱས་ཡོང་པ་རེད། ཡིན་ན་གྲུབ་ཆེན་སྐད་གྲགས་ཅན་ལ་རྒྱག་ཟེར་ལ་མ་རྒྱག་རྒྱག་གི་ཡོད་རེད་ཟེར་ས་ཁྱད་བཟོས་དགོས། དུས་རྒྱུན་དུ་ང་ཚོས་རྒྱ་གར་གྲུབ་ཆེན་100ཆུ་ས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། བླ་མ་རྡོ་རྗེ་གདན་པ་ཚོགས་འཁོར་སྐོར་དུས་དག་སྣང་གི་ངོས་སུ་ཕེབས་པའི་གི་ཨ་ནི་100ཅིག་ཡོད་རེད། དེ་མི་ཚད་པར་གྲུབ་ཆེན་དེ་དང་མཉམ་པ་གི་གྲུབ་ཆེན་སྐད་གྲགས་ཆེན་པོ་དེ་100ཆུ་ས་གི་ཡོད་རེད་ཟེར་དེ་ལབ་གི་ཡོད་རེད། དེའི་ནང་ལ་གི་ཨ་ནི་རྒྱ་གར་ལ་གྲུབ་ཆེན་མང་པོ་ཡོད་རེད། དེའི་ནང་ལ་ད་གི་100ཆུ་ཙམ་ཅིག་གི་བཤད་པ་རེད་ཟེར་ཡ་དེ། དེ་ཡང་ཁོས་ཁུངས་ལུང་ཡོད་མ་རེད། གལ་སྲིད་དེ་འདྲ་ཡིན་ན། འོ་གཞན་དག་དེ་ཚོ་གི་རྫོགས་པ་ཆེན་པོ་ཉམས་ལེན་བྱས་ཏེ་བྱས་ཡིན་ན་ནི་རྫོགས་པ་ཆེན་པོ་ལ་ནུས་པ་མེད་པ། བྱིན་རླབས་མེད་པ། དེ་གོ་མི་ཆོད་པ་ཅིག་ཆགས་ཡོང་གི་ཡོད་རེད། ག་རེ་ཟེར་ན་རྒྱ་གར་ལ་གྲུབ་ཆེན་མང་པོ་བྱུང་ཡོད་རེད། བྱུང་བ་དེ་ཨ་ནི་དཔེར་ན་ཀླུ་སྒྲུབ་སྐྱེས་བུ་གི་སྐབས་སུ་ལ་ཡང་གསང་སྔགས་ཉམས་ལེན་བྱེད་ལ་གྲུབ་ཆེན་ཨ་ནི་སྟོང་ཕྲག་ཁ་ཤས་བྱུང་ཡོད་རེད་ཟེར་ལབ་འདུག་བ། ཡིན་ན་ཡང་ད་མདོར་ན་རྒྱ་གར་གྱི་ནང་པ་སངས་རྒྱས་པ་གི་གསང་སྔགས་ཀྱི་ལོ་རྒྱུས་ཀྱི་སྟེང་ལ་གྲུབ་པ་ཐོབ་ཟིག་གི་སྐད་གྲགས་ཅན་གྱི་ད་དེ་བླ་མ་དེ་གྲུབ་ཆེན་100ཆུ་ས་གི་བྱུང་གོ་ཟེར་དེ་ལ་གསལ་པོ་ལབ་པ་ཡོད་རེད། དེ་བྱེད་དུས་ཨ་ནི་དཔེར་ན་འོ་མ་མང་པོ་ཡོད་པ་རེད། ད་འོ་མ་གི་ནང་གི་མར་འདྲ་པོ་སྙིང་པོ་བསྡུས་གོ་ཟེར་དེ་གྲུབ་ཆེན་100ཆུ་ས་གི་རེད། རྒྱ་གར་གྱི་ནང་པ་གི་ལོ་རྒྱུས་སྟེང་ལ་གསང་སྔགས་ཉམས་ལེན་བྱས་ནས་གྲུབ་པ་ཐོབ་པའི་གི་མར་འོ་མ་གི་ནང་ལ་མར་འདྲ་པོ་དེ་གྲུབ་ཆེན་100ཆུ་ས་གི་རེད། འོ་ད་དེ་རེད། དཔེར་ན་བོད་ལ་ད་ལྟ་བླ་མ་མང་པོ་འདུག་བ། དཔེར་བླ་མ་ཁྲི་ཁ་ཤས་ཡོད་རྒྱུ་རེད། ད་ལྟ་གཟིམ་ཁང་རྒན་འགྲོ་ནུ་གི་རེད་བ། དེ་ཁས་ལེན་གི་རེད། ཡིན་ན་ཡང་དེའི་ནང་ལ་བཀའ་རྩོམ་གདམས་ལྡན་དེ་10་15ཅིག་རྩ་རྒྱུ་རོགས་ས་ཡིན་གི། དངོས་གནས་ད་འདི་བླ་མ་བཀའ་རྩོམ་གདམས་ལྡན་རེད་ཟེར་ཡ་དེ་འོ་ད་15་20ཅིག་ཡིན་ན་ཡོད་རོགས་ཀྱི་མ་རེད། དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ལ་གྲུབ་ཐོབ་མང་པོ་བྱུང་ཡོད་རེད་དེ། དངོས་གནས་དྲང་གནས་ཀྱི་གྲུབ་པ་ཐོབ་ཟིག་གི་གྲུབ་ཆེན་100ཆུ་ས་གི་ཟེར་ཡ་དེ་རེད། དེའི་གི་གནད་འགག་དེ་ཁས་ཧ་གོ་མི་འདུག་རྒྱ་གར་ལ་གྲུབ་ཆེན་མང་པོ་བྱུང་ཡོད་རེད་དེ། དེ་100ཆུ་ཙམ་ཅིག་ད་དེ་ནི་བླ་མ་རྡོ་རྗེ་གདན་པའི་གི་དག་སྣང་ངོ་ལ་བྱུང་བ་དེ་རེད་ཟེར། ད་དེ་ཅིག་ཡོད་པ་ཡིན་ན་ཨ་ནི་གཞན་དག་དེ་ཚོ་གི་རྫོགས་པ་ཆེན་པོ་ཉམས་ལེན་བྱས་ན་རྫོགས་ཆེན་ལ་ད་བྱིན་རླབས་ཆེན་པོ་མེད་ཟེར་རེད་མ་གཏོགས་གྲུབ་ཆེན་100ཆུ་གི་གྲལ་ལ་བརྩི་མཁན་གཅིག་པོ་བྱུང་མི་འདུག་བ། དེ་སྐད་ཆ་གཉིས་པ་དེ་ཁྱོད་ཀྱི་ལན་ཡིན། ཨ་ནི་ད་ལྟ་ང་ཚོ་གྲུབ་ཆེན་84དེ་ཕྱི་ཤུལ་ལ་ང་ཚོ་དེ་ཡོད་རེད། དཔེར་ན་མར་པ་ལོ་ཙཱ་གི་དགེ་རྒན་ནཱ་རོ་པ་འདྲ་པོ་འདུག་ཨ་ནི་ད་ལྟ་ས་སྐྱ་ཚང་འབུལ་བ་པ་འདྲ་པོ། འོ་དེ་ཡན་ཆད་ཀྱི་ད་གསང་སྔགས་ཀྱི་ཉམས་ལེན་བྱས་ནས་གྲུབ་པ་ཐོབ་ཟིག་སྐད་གྲགས་ཆེ་ཚད་དེ་དེའི་ནང་བསྡུས་ཡོད་རེད། འོ་དེ་བཅས་ཀྱི་གྲུབ་ཆེན་100ཆུ་ས་གི་དེ་ཡག་ཏུ་ཤེས་དུ་ཤེས་རྩ་ཤེས་ཤེས་ཤེས་བསྡུ་སྟངས་བྱས་ལས་གྲུབ་ཆེན་100ཆུ་ལ་ཟེར་རེད་མི་འདུག་བ། རྒྱ་གར་ནང་པའི་ལོ་རྒྱུས་སྟེང་ལ་སྐད་གྲགས་ཆེ་གི་གྲུབ་ཆེན་100ཆུ་རེད། འོ་ད་ལྟ་ཡང་བསྐྱར་ངས་ཅིག་ཟེར་ན་མར་འོ་མ་གི་སྙིང་པོ་མར་ལྟ་བུ་དེ། དེ་ཁོས་ཧ་གོ་མི་འདུག་ཟེར་ཡ་དེ་ཡིན། ཨ་ནི་དེའི་ནང་ལ་དེ་སོང་བ་ནས་ལྟ་དགོས་དེ་ཡིག་ཆ་ནང་ལ་ནི་བདེ་མཆོག་གི་དབང་བསྐུར་ཞུ། གསང་བ་འདུས་པ་གི་དབང་བསྐུར་ཞུ། རྡོ་རྗེ་ཕག་མོ་གི་དབང་བསྐུར་ཞུ། དེ་དགྱེས་པ་རྡོ་རྗེ་གི་དབང་བསྐུར་ཞུ། དེ་འདྲ་བཅས་ལ་གྲུབ་པ་ཐོབ་ཚུལ་ཡིན་ཟེར་འདུག་མ་གཏོགས་རྫོགས་པ་ཆེན་པོ་གི་ཉམས་ལེན་བྱས་ཟེར་ཅི་ཡོད་མི་འདུག་ད་རྗེས་མ་ཁྱེད་ཚོ་ཡ་ཁ་སྣོན་ལ་རྒྱག་ན་མ་གཏོགས། དེ་ཡིན། ཨ་ནི་རྒྱ་གར་ལ་མདོ་གི་སྐོར་ལ་བྱས་ན་རྒྱན་དྲུག་མཆོག་གཉིས་རྨད་བྱུང་གི་སློབ་དཔོན་གཉིས་ཟེར་ཡ་དེ་ཡོད་རེད། དེ་ཚོ་གི་ནང་ལ་ཨ་ནི་རྫོགས་པ་ཆེན་པོའི་གཞུང་འདུག་དང་མི་འདུག་ཀླུ་སྒྲུབ་ཀྱི་ནི་དབུ་མ་རེད། ཐོགས་མེད་ཀྱི་ནི་བྱང་ཆེན་སྡེ་ལྔ་རེད། དེ་ག་ནང་བཞིན་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ཡོད་པ་རེད། དབྱིག་གཉེན་གྱི་མངོན་པ་ཡོད་པ་རེད། རང་རང་སོ་སོ་གི་རྒྱན་དྲུག་མཆོག་གཉིས་སོ་སོ་གི་གཞུང་བརྩམས་འདུག་བ། འོ་དེའི་ནང་ལ་རྫོགས་པ་ཆེན་པོ་འདུག་དང་མི་འདུག་ལྟ་རོགས་གྱིས། དེ་ཚོ་གི་བརྩམས་དགོས་པའི་གི་རྫོགས་ཆེན་གཞུང་འདུག་དང་མི་འདུག་ལྟ་རོགས་གྱིས། དེ་མ་ཟད་པ་གྲུབ་ཆེན་100ཆུ་གི་ནང་ལ་ཡང་རྒྱན་དྲུག་མཆོག་གཉིས་ཀྱི་བླ་མ་དེ་ཚོ་ཡོད་རེད། དཔེར་ན་ཀླུ་སྒྲུབ་ཡོད་རེད། ཨཱརྱ་དེ་བ་ཡོད་རེད། ཨ་ནི་རྒྱལ་སྲས་ཞི་བ་ལྷ་ཡོད་རེད། འོ་དེ་ཚོ་གི་ཨ་ནི་དེ་ཚོ་མདོ་བ་ལུགས་ལ་བཤད་ན་རྒྱན་དྲུག་མཆོག་གཉིས་རེད། སྔགས་ལུགས་ལ་བཤད་ན་གྲུབ་ཆེན་84གི་ནང་ལ་ཡོད་རེད། དེ་ཚོ་སུ་ལ་རྫོགས་པ་ཆེན་པོ་གི་ཉམས་ལེན་བྱེད་དགོས་ཟེར་གི་ཡིན་ཟེར་རྣམ་ཐར་ནང་བྲིས་བཞག་ཁོ་ཚོ་གི་གསུང་གི་ནང་ལ་རྫོགས་པ་ཆེན་པོ་དང་འབྲེལ་བ་ག་བ་འདུག་ཡོད་ན་བསྟན་རོགས་གྱིས། དཔེ་ཆ་ཡོད་ན་བསྟན་གང་ཐུབ། དེ་ནི་རྩོད་པ་རྒྱག་ད་གི་ལ་མ་རེད། ཨ་ནི་ཁུངས་ལུང་མེད་པའི་ཀྱི་ལ་ཟེར་ལུང་ཟེར་གྱི་རྙོག་དྲ་མང་པོ་བཤད། ད་རྒྱག་ན་ཡུལ་ལིང་འདྲ་བོ་དེ་མང་པོ་ཅིག་བཀྲམ་ལས། དེ་ནས་གཏམ་འཆལ་བཟོ་འདུག་ཅིག་དེ་དངོས་གནས་ང་ཡང་རྙིང་མ་ཐམས་ཅད་ལ་ཟེར་ལ་མེད་དེ། རྙིང་མ་གི་བླ་ལོག་འདི་ཚོ་གི་ཁྱད་ཆོས་ཅིག་རེད། ལོ་རྒྱུས་སྟེང་ལ་ངས་ད་ལྟ་ཟེར་ཡ་དེ། ཨ་ནི་ཁོ་ཚོ་དགེ་རྩེ་འོ་འདི་དང་ལས་ཚིག་ཁ་ཁ་ཡོད་པད་མ་བཀའ་ཐང་ནང་ཁུར་འགྲོ་དགོས། ད་གུ་རུ་རིན་པོ་ཆེས་གསུངས་བཞག་གུ་རུ་རིན་པོ་ཆེ་གིས་པད་མ་བཀའ་ཐང་ནང་ལུང་བསྟན་དེ་ལ་ལུང་བསྟན་དེ་ཨ་ནི་དུས་ཚོད་ལ་ཚད་ཡོད་མི་འདྲ་བ་ཞིག་མ་གཏོགས་ལ་མ་འོངས་པ་ཚང་མ་མངོན་མཁན་མི་འདུག་བ། ད་དཔེར་ན། དེ་དགའ་ལྡན་ཕོ་བྲང་ཡན་ཆད་ཀྱི་མ་གཏོགས་དེའི་རྗེས་ཀྱི་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་གཅིག་པོ་ཡོད་མ་རེད། དེའི་ནང་ལ་ཡང་པདྨ་བཀའ་ཐང་དཔེ་ཆ་ཁ་ཤས་ནང་ཡོད་བསྡད་པ་ཁ་ཤས་མེད་བསྡད་པ་རྐྱང་རྐྱང་རེད། འདི་འདྲ་ཅིག་ལ་དཔེ་ཆ་དེ་བཟོ་བཅོས་བརྒྱབ། དེའི་ནང་ལ་ཚིག་ཡག་ཁ་སྣོན་བརྒྱབ་བསྡད་ཀྱི་དེ་ལོ་རྒྱུས་དེ་ནས་བཟོས་བསྡད་ཡོད་ས་རེད། ད་ལྟ་ཡང་དེ་འདྲ་བཟོ་རྒྱུ་གི་ཆགས་ཀྱི་ཡིན་ས་རེད། གུ་རུ་རིན་པོ་ཆེ་ཡང་བསྐྱར་ཟེར་ཡ་ལ། གུ་རུ་རིན་པོ་ཆེ་དང་གྲུབ་ཆེན་84་ལ་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་མ་རེད། དུས་ཚོད་ཀྱི་འབྲེལ་བ་ཡོད་པ་མ་རེད། ཨ་ནི་གུ་རུ་རིན་པོ་ཆེ་གི་ནི་གལ་སྲིད་གྲུབ་ཆེན་བོད་ཀྱི་གྲུབ་ཐོབ་ནང་ལ་བརྩི། རྒྱ་གར་གྲུབ་ཆེན་ནང་ལ་བརྩི་དགོས་ཤག་ཅིག་དང་། ཨ་ནི་དེ་ཉམས་ལེན་བྱེད་ཀྱི་དང་རྫོགས་པ་ཆེན་པོ་ཡིན་པའི་ཁུངས་ལུང་ག་པར་འདུག་དཔེ་ཆ་ག་པར་འདུག་ཨ་ནི་གུ་རུ་རིན་པོ་ཆེ་ཟེར་ཆོས་སྐུ་ཟེར་ཡ་དེ་བོད་ལ་མེད་ལ། ཁྲི་སྲོང་ལྡེ་བཙན་གྱི་དཔེ་ཆ་མ་རོགས་ལ་བཻ་རོ་ཙ་ན་རྒྱ་གར་ངོ་དེ་དེ་གི་བཻ་རོ་ཙ་ན་གི་བོན་པོ་གི་རྫོགས་ཆེན་ཁུངས་ཡིན་ས་རེད་པ། ད་དེ་ངས་ཚེ་བཏང་ཡ། མདོར་ན་རྫོགས་ཆེན་གྱི་ཁུངས་དེ་འཆད་པ་པོ་ལ་རྒྱལ་རོང་ནང་ལ་སྤེལ་དགོས་འདུག་བ། འོ་གུ་རུ་རིན་པོ་ཆེ་གི་ཆོས་སྐུ་གཏེར་ལ་སྦས་རྒྱུ་ཡོད་མ་རེད་དེ། གཏེར་ཆོས་ཟེར་ཡ་དེ་དུས་རབས་11་12་པ་གི་ནང་ལ་ཨ་ནི་གཏེར་སྟོན་ནང་གི་བཟོས་ལ་གུ་རུ་གི་མིང་རྒྱག་པ་རེད་ཟེར་ཡ་དེ་ཁྱོད་ཚོ་ཡག་པོ་ཉན་དུས་དེ་ན་ས་སྐྱ་ཚང་གི་མཁན་ཆེན་འགོས་ཚེ་དཔལ་ལོ་གི་གསལ་པོ་ལབ་དགོས་འདུག་བ། ཁོང་གིས་གསུང་དགོས་འདུག་བ། ལྟ་རྒྱ་ཡིན་མཁན་མཐོང་རྒྱ་ཡིན་མཁན་གྱི་ད་མཁན་པོ་ཅིག་ཡིན་ས་རེད། འོ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་རོགས་གྱིས་ཟེར་ཡ་དེ་ཡིན། ད་ངས་ད་ལྟ་མགོ་རྫ་ཟེར་སོང་གི་ཁ་ཁུ་ཀླད་པ་སྟོང་པ་ཁུ་འདུག་མཁན་གྱི་ཨ་ནི་རྙིང་མའི་གི་གྲྭ་ལོག་ད་ལྟ་ཕྱི་རྒྱལ་གྱི་ལ་ཡོད་ས་རེད་པ། ཁོ་འདི་རྫ་ཚེ་བཀྲ་ཤིས་ཟེར་ཡ་དེ་ད་ཁ་མ་ད་འདུག་རྒྱུ་ཡོད་ཁ་ཟ་བུ་སོང་འདྲ་ཅིག་འདུག་བ། ཡིན་ན་ཁུངས་ལུང་ཡོད་ལ་མ་རེད། ཁུངས་ལུང་ཡིན་ན་ད་བཤད་ཆོག་ལ་རེད། དངོས་གནས་བཤད་ན་ཡག་པོ་ཡོད་རེད། ཡིན་ན་ཁོས་གི་ཧམ་པ་རྐྱང་རྐྱང་ཞིག་འབྲོག་པ་གི་ཁ་དེ་ངོ་ཡོད་དེ་འབྲོག་པ་མགོ་སྐོར་ཟིག་བྱེད་ཡ་དེ་ང་ཚོ་སྐོར་ཐུབ་གི་མ་རེད་ད། ད་ཕྱི་རྒྱལ་ལ་ཁོས་དེ་འདྲ་ཞིག་མགོ་སྐོར་གི་ཡོད་ས་རེད་དེ། ངས་འདིའི་བཀོད་པ་འདི་རྗེས་མ་ག་ལེ་ཞིག་ལ་དབྱིན་ཇི་གི་སྟེང་ལ་ཅིག་བཤད་ལ་གཏོང་ཡོང་ཨ། འོ་བཀྲ་ཤིས་བདེ་ལེགས། Thanks for watching.